བཀྲ་ཤིས་བདེ་ལེགས། ཨ་ནི་ད་ཚེ་གཡང་འཛོམས་ང་གཉིས་ད་ལྟ་ཇག་སན་ལ་འདི་ང་ཚོ་དེ་བོད་པ་འཛོམས་ས་ཇག་སན་ལ་ཨ་ནི་མ་ར་ཇ་སུད་ཟེར་ནས་ཤ་མི་ཟ་ཁང་ཅིག་ཡོད་རེད། ཨོ་དེ་ལ་སླེབས་ཡོད། ད་འདི་འདི་འདྲ་རྡོ་ས་རེད། མ་ས་ལ་རྡོ་ས་དེ་ནས་ཡོད་འདུག་ཨ་ནི་ཞིམ་པོ་ཞེ་པོ་རེད། ཨ་སབ་ཇི་སྣ་ཁ་གཉིས་བྱས། ད་འདི་ག་ཅར་ནི་འདྲ་བོ་བྱས། འདི་འདི་པུ་རི་བྱས་རོ། པུ་རི་བྱས། ཧ་ལུ་བ་བྱས། ཨ་ནི་འདི་ཅར་ནི། ཨ་ནི་ཆོ་ལེ་བྱས། ཨ་ནི་འདུག་ས་འདི་འདྲ་བྱས། ད་འདི་མཚམས་མཚམས་ལ་ཟ་ན་ཡག་པོ་འདུག་ཡང་རྟག་པར་ཟ་སོང་ན་ཡང་འདི་ཁ་ལ་ད་ཞིམ་པོ་རེད། གཟུགས་པོ་ལ་དུག་ཆགས་ཀྱི་འདུག་བྱས་ཙང་ད་འདི་ཤ་མི་ཟ་ཁང་ཏོག་ཙམ་ད་ཡག་འདྲ་བོ་དེ་གཙང་སོ་ར་ཙང་འདི་ཟ་ཁང་ཏོག་ཙམ་ཁ་ཁ་ཞིག་ཡོད་རེད། ད་འདི་ལ་ད་ཡིན་ཆ་ཐུབ་པ་ད་ཨ་ནི་ཅིག་ཏོག་ཙམ་རྩ་ཁ་བཟོ་ད་ཟ་ཡི་སླེབས་བསྡད་ཡོད་ཞུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྤྲོ་པོ་གནང་གོ་ཚང་མ། ཨོ་འདི་ངས་འདི་པུ་རི་བྱས། ཆོ་ལེ་བྱས། ཨ་འདུག་བྱས། འདི་འདི་རེད། ཧ་ལུ་བ་རེད། ཁ་ལ་ད་ཞིམ་པོ་འདུག་ཡིན་ན་མངར་མོ་རེད་བ། གཟུགས་པོ་ལ་ཡག་པོ་མ་རེད་ད། ཅི་ནི་གི་སྨན་རེད། ཅི་ནི་གི་སྨན། ཅི་ནི་ན་ཚ་གི་སྨན་རེད་ད་འདི། འདི་རྡོ་ས་བྱས། མ་ས་རྡོ་བྱས་ད་འདི། ཚེ་རིང་གཡང་འཛོམས། གནམ་གྲང་མོ་ཡོད་རེད། གནམ་གྲང་མོ་ཡོད་ཙང་ད་སྐོར་དེ་མཐུག་པོ་གོན་འདུག་ཨ། ད་ཕྱི་ལོགས་ལ་ལྟ་འདུག་དེ་ཚེ་དེ་ཚེ་འདི་དུ་རྒྱག་དགོས་ཐུག་རེད། ཚེ་མ་རྒྱག་ན་དེ་རླུང་བུ་གྲང་སེང་སེང་བྱས། ད་དགུན་ཁ་དགུན་ཁ་གནམ་གྲང་མོ་འགོ་ཚུགས་ཚར་ཤག་ད་ནང་བསྡད་དུས་ང་ལ་ཚེ་འདི་པ་ཤིག་ཤིག་ཏུ་བྱས། འདི་ནས་སྐྱིད་པོ་འདུག་ད་དེ་ནམ་རྒྱུན་ནི་དེ་མི་དག་ཆང་འགྲོ་ད་དེ་རིང་ཨོ་བཟོ། ཨ་ནི་ཁོ་ཚོ་ཟླ་ཤས་རེ་གི་ཨ་ནི་དེ་རིང་ཆེ་ཨ་ནི་མངར་མོ་དེ་ཚོ་ཕར་ཡིན་ཏེ་བཙོང་གི་ཡོད་རེད། དེ་ཚོ་ཉོ་མཁན་འདྲ་ཚོ་བང་བསྒྲིགས་ཏེ་བཞག་ཟླ་ངོ་ཁེ་ཉིན་ན་འཚང་ཁ་ཞེ་པོ་འདུག་དེ་རིང་འཚང་ཁ་ཞེ་དྲག་མི་འདུག་ཨོ་དེ་ལ་ཞེན་ཏེ། ད་འདི་ནང་ལས་ཀ་བྱེད་མཁན་ནེ་པཱལ་གྱི་ཨ་ནི་བུ་སྤུན་འདྲ་མང་པོ་ཞིག་འདུག་རྒྱ་གར་འདི་ཤ་ནང་པ་རེད་ཤག་ཁོ་ཚོ་ཧིན་དུ། ཨ་ནི་ཤ་མི་ཟ་ཁང་རེད། དཔེ་ཡག་པོ་རེད། ག་འདྲ་འདུག་མ་ས་ལ་རྡོ་ས་ག་འདྲ་འདུག་ཚེ་འཛོམས་ཞིམ་འདུག་ཨོ་ཁེ། ཨོ་ཁེ་རེད་པས། ཨོ་ཁེ་རེད། Very good. Oh, that's good, that's good. ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཨ་ནི་དེ་ཁ་སང་ང་ཚོ་ནིའུ་ཡོག་ཨ་ནི་ཀུན་སི་ནང་ལོགས་ལ་ད་ལྟ་2023 སྤྱི་ཟླ་10པའི་ཏ་རིག་23། ཨ་ནི་དགོང་དྲོ་གི་ཕྱག་ཚོད་6དང་ཕྱེད་ཀ་ཙམ་ཞིག་ཕལ་ཆེར་6དང་ཕྱེད་ཀ་ཟིན་འགྲོ་བྱེད་ཀྱི་འདུག་དབྱིན་སྐད་ཐོག་ཞུས་ན་ཨི་ཝི་ནིང་ལབ་ཀྱི་རེད་བ། ཨོ་འདུག་ཅི་ད་ང་དེ་ང་དང་ཚེ་རིང་གཡང་འཛོམས་གཉིས་ཨ་ནི་ཕར་མ་སི་ལབ་རོ། Pharmacy and Pharmacy Networks། ད་དཔེར་ན་རྣམ་པ་ཚོ་གཟིགས་དང་། ཕ་ག་འདུག་བ། ཕ་ག་འདུག་བ། འདི། Walgreens Pharmacy Networks འདུག་བ། ཨོ་འདི་སྨན་ཁང་གི་ཨ་ནི་སྨན་བཙོང་ས་ཞིག་ནང་སླེབས་བསྡད་ཡོད། ཨ་ནི་ད་དེ་སྨན་སྡེ་ཚན་མང་པོ་འདུག་ད་སྡེ་ཚན་སྨན་བཙོང་མཁན་དང་སྨན་སྡེ་ཚན་དང་ཨ་ནི་སྨན་ཁུངས་འདྲ་མ་འདྲ་མང་པོ་ཞེ་དྲག་འདུག་ད་འདི་ཚང་མའི་སྨན་རེད། འདི་ཚང་མ་ད་ཨ་ནི་ན་ཚ་དྲུག་གསུམ་18ལ་ཕན་གྱི་སྨན་རེད། འདི་དེ་ཀརྨ་རབ་རྒྱས་ཀྱི་ཨ་ཅག་རེད། མོ་རང་མིང་ལ་ཚེ་རིང་གཡང་འཛོམས་ཟེར་གྱི་རེད། ཨ་ནི་ཀརྨ་རབ་རྒྱས་ཀྱི་ཨ་ནི་སབ་སི་ཀ་རའི་བར། ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན། དངོས་གནས་འཛམ་བུ་གླིང་ཕྱོགས་མཐའ་ས་གནས་ག་པར་བཞུགས་ཡོད་ན་དངོས་གནས་དྲང་གནས་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་ནས་ཨ་ནི་ཁོ་རང་ལ་ལའིཀ་སབ་སི་ཀ་རའིབ་ཤེར་འོ་འདི་གང་མང་མང་བྱེད་རོགས་བྱེད། རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་ཟེར་ཨ་ནི་གུས་པས་ཨ་ནི་འདི་ལས་རིན་པོ་ཞུ་གི་ཡོད། ང་ཨ་ནི་ངའི་མིང་ལ་ཚ་བ་ནོར་བུ་ལབ་ཀྱི་ཡོད། ང་ད་ལྟ་ཀརྨ་རབ་རྒྱས་ཀྱི་ཨ་ཅག་གི་བཟའ་ཟླ་ཡིན། ཨོ་འདི་འདྲ་ཞུ་ཡ་ཡིན། ད་འདི་ནག་པོ་སྨན་བཙུགས་འདུག་འདུག་ཚ་ད་འདི་སྨན་འདུག་ཅེས་བཙོང་མཁན་མང་པོ་ཞེ་དྲག་འདུག་གནམ་གཤིས་ཡག་པོ་འདུག་ད་ད་ཕ་ག་ལ་དེ་DR4A ཟེར་འདུག DR3A ཟེར་འདུག་ཨོ་ད་སྨན་འདྲ་མ་འདྲ་ཞེ་དྲག་འདུག་ད་འདི་ཚང་མས་སོ་སོ་སོ་ཧ་གོ་ཡོད་ན་ཏག་ཏག་ཏག་ཐུབ་ཐེ། ཨ་ནི་སོ་སོ་ན་ཚ་ལ་བའི་སྨན་ཉོས། ཧ་མ་གོ་ན་འདི་ནས་སྨན་བཙོང་མཁན་མང་པོ་ཡོད་རོ། དེ་ཚོ་ལ་སྐད་ཆ་དྲིས་འདུག་བྱས་རེད། ད་འདི་ཚང་མའི་ཀར་རེད་ཤག་དེ། ཨ་ནི་གྷི་རི་ཊིང་ཀར། ཨ་ནི་ལོ་གསར་པ་དང་ཨ་ནི་ཧེ་པི་བར་ཐ་ཌེ་དང་ཨ་ནི་ད་འདི་མང་འདི་ཁ་ས་སྤུ་གུ་བར་ཐ་ཌེ་དང་ཆང་ས་རྒྱག་གི་ཨ་ནི་པའི་ཀར་དང་ད་མང་པོ་ཡོད་རེད་བ། ཨོ་གནམ་མེད་གནམ་སེ་དྲུག་གསུམ་18ཚང་མ་འདས་འདུག་ཨ་ནི་ད་ག་རེ་ཉོས་ཡིན་པ། ག་རེ་འདི། འདི་ཡག་པོ་རེད། འདི་ག་རེ་བྱས་རེད། ཆམ་པ་ན་ན་ཆམ་པ་ན་ན་སྨན། ཁྱེད་རང་དེ་རིང་ག་རེ་སྣ་ཁུག་འདི་ན་ཆུ་མ་ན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 ་ཟ་ཀ་ལ་ཙོག་ནས་མ་ཐོན་ཡོང་འདུག་ག་རེ་འདི་ནས། ཨ་ལས་ད་འདི་གི་དཀའ་ཐུབ་རེད་བས། དཀའ་ཐུབ་རེད་བ། ང་ཆམ་པ་རྒྱག་ཤི་ར། ལགས་སོ། ཨ་ནི་ཡོང་དུ་ཡོང་སྨན་ཡོང་ལེན་པ། ཨ་ལས་འདི་ད་ཆམ་པ་རྒྱག་ནས་ཆམ་པ་བཀག་ཐུབ་པའི་གི་འདི་ལ་ནུས་པ་ཡོད་རེད་བས། འདི་ལ་ནུས་པ་ཡོད་པ་དེ་ཁྱེད་རང་ག་ནས་ཧ་གོ་ན། འདི་ངས་ང་སྨན་འདི་ཟ་ཡིན་པ། ཟ་ཡིན་པ། ཨ་ལས་འདི་ཁྱེད་རང་ཉམས་མྱོང་ཚ་དེ་རེད་བ། ཡ་ཡ། ཡ་ན་སྨན་འདི་ཡོད། Day དང་ནའིཊ་གཉིས་ཆ་ལ་བརྗོད་ཀྱི་ནང་ཡོད། སྨན་ཀེབ་སུལ་ལའིཀ་ 20 མ་རེད་ 40། ཡ་ཡ། 40 ཊེབ་ལེཊ་འདུག་ར། དེ་ཡག་པོ། ལགས་སོ་ལགས་སོ་ལགས་སོ། Okay. Now, Kamarap ke elder sister, Miss Tsering Yangzom, he's waiting the line, and she want the payment, the prescription, the capsule. She take the fever capsule, and she pay the and cashier. Now she is standing, she waiting the line. Okay. Now no busy today. They are only three people and two cashier. All right. Thank you very much. Already buy the medicine? All right. Hi, how are you? Yeah, please. Yeah, there's a Pokka Garden, the Pokka Garden. Okay, we are, there's a very good. Sauce free. Yeah, what kind sauce? It's the tomato sauce. Oh, tomato sauce. Okay, thank you. Okay. Thank you, sir. Anyway, we come again, okay? Okay, you can taste it. Okay, thank you very much. Okay. Thank you. Okay, bye bye. Bye. Okay, good night. Yeah. This is Jackson Heights and almost Jackson Heights, 74th Street. Here's many, okay. Then you see many restaurant in the outside. And now we reaching the 74th Street and Jackson Heights, in the Queens, Elmhurst. ལགས་སོ། ཨ་ནི་ཨ་ལ་ད་དེ་རིང་ང་ཚོ་དེ་ཅི་ཡང་འདུག་ཅེས་འཛོམས་མེད་ཅེས་དུས་སྐབས་ཅིག་རག་སོང་ཨ། ད་ཅི་ན་མཆོད་མེ་ལ་མི་དཔེ་མེད་བཟང་པོ་རེད། མི་དངོས་གནས་བེ་ལོ་དགོས་པ་རེད། ཁོ་རང་དཔེ་བཟང་པོ་ཡོད་རེད། མི་བླ་མ་གོ་དེ་མི་ཚང་མ་ལ་དགེ་སྦྱོར་བར་སོ་མཐུན་ལམ་ཡག་པོ་དཔེ་མི་སྲིད་མཐུན་ལམ་ཡག་པོ་རེད། ཨ་ནི་ཨ་རྡོ་རྗེ་ལ་བཤད་མ་དགོས་རེད་བ། ད་ཁྱེད་རང་ཚོ་ཧ་གོ་རེད། མོན་གྷོ་འདུག་ག་ལ་གཞིས་ཆགས་ཀྱི་ད་རྒྱལ་པོའི་མང་པོ་གནང་ས་རེད། དམག་མི་ཟུར་པ་ཅིག་རེད། ང་ཚོ་དེ་རིང་འདུག་འཛོམས་ནས་སོང་ཨ་ནི། ཡ་དེ་ག་རེ་ཟེར་ན་དེ་རིང་ང་ཚོ་འཛོམས་པའི་རྒྱུ་མཚན་འདྲ་བོ་ཞིག་རེད་བ། ཡ་དེ་ང་ཚོ་དང་པོ་ཁོ་རང་ནས་འཆར་གཞི་བཀོད་ནས་ང་ཚོ་གི་ད་དེ་རིང་ང་ཚོ་དེ་ལ་འཛོམས་ཀྱི་ཡིན་ད་ཟེར་ནས་འཆར་གཞི་བཀོད་རྒྱུ་དེ་འདྲ་གང་ཡང་མ་རེད། དེ་ཡིན་ནའི་ང་ཚོ་ཚང་མས་དམ་ཚིག་ཁོ་རང་རྐྱེན་གྱིས་དེ་ནས་ཨ་ཅང་ན་ཁོ་རང་ཐུག་ནས་སུ་དེ་ང་ཚོ་དེ་འདྲ་བྱས་རྒྱུ་རེད། དེ་ཙང་ད་དེ་རིང་ང་ཚོ་གི་དེ་ཅིག་ད་ཨིན་ཇོའི་ཆུང་ཆུང་ཞིག་བྱས་ཤིང་ག་ཟེར་ན་ང་སང་ཉིན་ཡང་ལས་ཀ་གཞན་དག་ལ་འགྲོ་བྱས་འགྲོ་བྱས་དུས་ཐག་རིང་པོ་ཞིག་འགྲོ་བྱ་གི་ཡོད་རེད། དེ་སོང་ཙང་ད་དེ་རིང་ང་ཚོ་དམ་ཚིག་ཟེར་དེ་ཡོད་ཚར་བ་རྗེས་ལ་ད་འདི་འདྲ་ཡག་པོ་ཐུག་ཡས་རག་སོང་། དེ་སོང་ཙང་དེ་ཚང་མ་ལ་ང་ཚོ་ནང་བཞིན་གྱི་ཁྱེད་རང་ཚོ་ཚང་མས་དམ་ཚིག་མཐུན་པོ་དང་བཀྲ་ཤིས་པོ་དོན་འགྲུབ་པ་ཡོང་བ་བྱེད་རོགས་གྱིས་ཟེར་སྨོན་ལམ་ཡོད། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། མཉེས་པོ་མཉེས་པོ་གནང་། ཐུགས་རྗེ་མཉེས་པོ་གནང་རོགས་གནང་། འདིར་ས་འདི་ཝེ་ཇི་མོག་མོག་མོ་ཡང་ཤ་ཞེ་དྲག་དགོས་མེད། ཝེ་ཇི་མོག་མོག་རེད། ཨ་ནི་འདུག་བྱས་ད་འདི་ལ་ང་ཚོ་འདི་ཤ་མོག་མོག་བྱས། ཨ་ནི་ད་འདི་ང་ཚོ་འདི་བལྟས་ཚེ་ཅིག་ཨ་ནི་ཁ་སོ་རེ་ཅིག་གྲང་མོ་དེ་གཏོང་གི་ཡོད། ཨ་ནི་ཤ་མོག་མོག་བྱས་འདི་སུབ་བྱས། ཨ་ནི་འདི་ནེ་པ་ལི་གི་ཐ་ལི་རེད། ཐ་ལི་ད་ཁྱེད་ད་ཆུང་པོ་མ་ཊོན་ཐ་ལི་འོང་འདུག་ཟེར་རེད། འདི་གོ་མ་ད་འདི་རྒྱུ་མཚན། འདི་དེ་མཆོད་མེ་ལགས་རེད། མཆོད་མེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་ད། ཨ་ནི་ཨ་རྡོ་རྗེ་ལགས་བྱས་བཀྲ་ཤིས་བདེ་ལེགས། བ་དེ་དག་ཀུན་ཀྱང་སྨོན་ལམ་འགྲུབ་གྱུར་ཟེར་དང་པོ་དེ་གཅིག་བྱས། རེད་རེད་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་བརྗོད་པ། རེད་རེད་རེད། འདི་ཡིན་དུས་ད་སྙིང་རྗེ་རྒན་གོག་དེ་ཚོ་ལ་ལྟ་སྐྱོང་བྱེད་མཁན་མེད་དུས་དེ་ཁོས་ཀྱིས་དེ་ནི་ཁྱོན་ནས་ལྟ་སྐྱོང་བྱས་པ་དང་འདི་འདྲ་བྱས་དུས་ངས་ཧང་སང་ཁོ་ལ་ཡག་པོ་ཞིག་མཐོང་སོང་ཨ། སྤྱིར་བཏང་ང་ཚོ་དེ་བོད་པའི་སྤྱི་ཚོགས་ནང་ལ་ད་དངོས་གནས་དྲང་གནས་བྱས་དེ་རིང་ཁ་སང་ཨ་ནི་བས་རྒྱ་གར་དབུས་གཞུང་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དང་། དེ་ག་ནང་ང་རང་ཚོ་བཙན་བྱོལ་གཞུང་གི་ཨ་ནི་བས་ཅིག་རོགས་ཚོགས་དང་རོགས་དང་བཀའ་དྲིན་དང་ཅིག་ཁ་ཚ་བཀའ་དྲིན་དང་དེ་འདྲས་ཀྱི་ཐོག་ནས་ཅིག་རྒན་གོག་དང་རྒན་གསོ་ཁང་དང་གང་ཅིའི་ཐོག་མཐུན་རྐྱེན་དང་ཡག་པོ་ཡོད་རེད་དེ། ཡིན་ན་ཡང་རྒན་གོག་རེ་ཟུང་གིས་ཡང་རྒན་མཐུན་རྐྱེན་འདི་འདྲ་ཡོད་ན་མཐུན་རྐྱེན་འདི་ལ་ཨ་ནི་སོ་སོ་འདོད་པ་མེད་པ་བྱས་སོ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 ་ཅིག་ངོ་ན་ནང་ལ་འདུག་བསྡད། འདི་ལ་སྤུ་གུ་དང་དེ་རྗེས་ཀྱི་སོ་སོ་སྤུན་ཀྱག་དང་ག་རེ་ན་རོགས་པ་དེ་འདྲ་གང་མེད་པ་བྱས། རྒན་པོ་སྤོ་རྨོ་གཅིག་པོ་སོ་སོ་ནང་ལ་བསྡད་དགའ་བོ་བྱས། རྒན་གསོ་ཁང་དུ་མ་འཛུལ་བ་བྱས། འདི་འདྲ་གི་རེ་ཟུང་རེ་ཟུང་ཡོད་འདུག་འདི་ལ་ཁོ་རང་གི་ཕ་མ་ནང་བཞིན་ཨ་ནི་སོ་སོའི་ཕ་མ་ནང་བཞིན་ཁོ་རང་གི་འདི་ལ་ཨ་ནི་དཔེ་དགའ་བོ་དང་དཔེ་མི་སྲིད་ཨ་ནི་ཞབས་ཞུ་ཡག་པོ་ཞུ་གི་འདུག་འདི་ང་ཡག་པོ་ཞུ་གི་མཐོང་གི་འདུག་མི་མང་པོ་ཞིག་དེ་ག་རང་གསུང་གི་འདུག་འདི་སྐོར་ལ་ཨ་རྡོ་རྗེ་ཁྱེད་རང་ལབ་པ་ག་རེ་ཡིན་ན། ཨོ་འདི་ད་ངས་རྒྱལ་རྒྱལ་ལ་མ་རེད། ངས་འདི་འདྲ་འདི་ཁོའི་བསམ་ཚུལ་དེ་ཏག་ཏག་རེད། ང་ག་རེ་ཟེར་ན་གཞིས་ཆགས་མོན་གྷོར་གཞིས་ཆགས་ཡིན། ང་ཚོའི་གཞིས་ཆགས་ནང་ལ་འདི་འདྲ་ཡོད་རེད། ད་ག་རེ་ཟེར་ན་ཚང་མ་སྐྱོ་བོ་འདི་འདྲ་ལྟ་རྟོག་བྱེད་མཁན་མི་འདི་འདྲ་ཡོད་རེད། ཁོང་ཚོ་ལ་ད་ཁྱེད་རང་རྒན་གསོ་ཁང་ལ་རྒྱུགས་ད་གོ་སྐབས་ཡོད་རེད་ཟེར་དུས་རྒན་གསོ་ཁང་ཁྱོན་ནས་འགྲོ་གི་མེད་ཟེར་གྱི་ཡོད་རེད། ད་ཡིན་ནའི་རྒན་གསོ་ཁང་མ་འགྲོ་ན་ད་ཡང་ན་ལྟ་སྐྱོང་བྱེད་དགོས་བྱེད་ཀྱི་རེད་བ། དེ་སོང་ཙང་ད་ང་ཚོ་གཞིས་ཆགས་དེ་ལ་ལྟ་སྐྱོང་དེ་འདྲ་བྱེད་ཡིན་ཆ་ཚང་ང་ཚོ་གཞིས་ཆགས་མི་དེ་ཚོ་བྱེད་ཀྱི་རེད། དེ་ཡིན་ན་ཁོ་རང་འདྲ་བོ་ཅིག་ཆ་བཞག་ན་ད་ཡིན་ན་ཀོ་ལི་གྷལ་ནང་ལ་གཞིས་ཆགས་ལ་དེ་རྒན་གསོ་ཁང་ལ་འགྲོ་ཐུབ་ཀྱི་མེད་ཟེར་ཚང་མ་ལ་ཁོ་རང་ལྟ་སྐྱོང་བྱེད་ཀྱི་འདུག་འདི་ལ་ག་རེ་ཟེར་ན་ང་ཚོ་གི་ཡིན་གཅིག་མིན་གཅིག་གི་ད་ཁྱོན་ནས་རྒན་གསོ་ཀོ་ལི་གྷལ་རྒན་གསོ་ཆ་བཞག་ན་ཧང་སང་ཡག་པོ་ཡོད་རེད། ང་རང་ཁ་སང་ཀོ་ལི་གྷལ་འགྲོ་ཡིན་གི་ཡུལ་ཡག་པོ་འདུག་ཡིན་ནའི་ག་རེ་ཟེར་ན་མི་སོ་སོ་གི་རྒན་གོག་ཁོ་རང་གི་ལྟ་བ་ནང་ལ་འགྲོ་གི་མེད་ལབ་ན་ང་ཚོ་མཛད་པ་དེ་ཚོས་སེམས་ཅན་ནང་བཞིན་ཁྲིད་ནས་ཡར་སྐྱེལ་དེ་གང་ཡོང་བ་རེད། ཡིན་སོང་ཙང་ཁོ་རང་ང་རང་དང་པོ་ནས་དེ་ཀོ་ལི་གྷལ་སླེབས་ནས་ཁང་པ་འདི་རང་ཡིན། ང་ཤི་ཤི་བར་དུ་ཁང་པ་འདི་རང་བསྡད་ཀྱི་ཡིན་ཟེར་གྱི་འདུག་འདི་རེད་རྒན་གསོ་ཁག་ཅིག་ཡོད་རེད། འདི་ཡིན་ཙང་འདི་ཚོ་ལ་ད་ཁྱོན་ནས་ཁོས་གི་ད་མགོ་ནས་གཞུག་བར་དུ་ད་ཁྱོན་ནས་ཁོ་རང་གི་ཅིག་སྦ་ཁུག་ནས་དཀྲོགས་ནས་ཨེ་དྲག་མིའི་རོགས་ཚོགས་བཙལ་ནས་ཨེ་དྲག་འདི་འདྲ་བྱེད་མཁན་གྱི་མི་ཅིག་རེད་ཤག་འདི་སོང་ཙང་ང་ཁོ་ལ་ང་སྣང་བ་ཞེ་པོ་འགྲོ་སོང་། ག་རེ་ཟེར་ན་ང་ཡང་ཀོ་ལི་གྷལ་མི་མ་རེད་ད། ང་མོན་གྷོར་མི་ཞིག་གཞིས་ཆགས་མི་རེད། ཡིན་ནའི་ཁོའི་བྱེད་སྟངས་དེ་ངས་ཁོའི་གི་དེ་ཡུ་ཊུབ་དེ་པུ་ར་ངས་མང་པོ་ལྟ་གི་ཡོད། དེ་ལྟ་བ་ཙམ་དུ་ངས་ཨ་ཙི་སྤུ་གུ་དེ་ཡག་པོ་ཅིག་ཞེ་པོ་རེད་ཤག་དྲན་སོང་། འདི་ད་ཡང་ངས་ད་ལྟ་དེ་ཡག་འདུག་ཅེས་དེ་སྐད་ཤེས་ཤེས་ལ་ང་སྐད་ཆ་དྲན་སོང་། བྱས་ཙང་ད་ཀརྨ་རབ་རྒྱས་ཁོ་རང་གི་མི་ཚེ་འགྲོ་ལམ་གྱི་ཐོག་ཨ་ནི་ཁོ་རང་ཉེ་ཆར་2023གྱི་ཕྱི་ཟླ་ཨ་ནི་བའི་གཉིས་པ་དང་བཞི་དེ་བཞི་པ་གཉིས་བར་ལ་ཁོ་རང་གི་དེ་མི་ཚེ་འགྲོ་སྟངས་ཆང་ས་ཁ་ས་ད་ཁོ་རང་མི་ཚེ་འགྲོ་སྟངས་ཀྱི་རྟེན་འབྲེལ་བྱས་རེད་བ། འདི་ལ་རྡོ་རྗེ་ང་རང་གཉིས་ཨ་ནི་འཆམ་པོ་ཡིན་ཙང་ཕ་ཡུལ་གཅིག་པ་ཡིན་ཙང་ང་རང་ཚོ་གཞིས་ཆགས་འདོད་རྒུ་གླིང་གཞིས་ཆགས་མོན་གྷོ་ཡིན་ཙང་ང་རང་གཞིས་གྲོང་གཅིག་པ་ཡིན་ཙང་ཨ་ནི་ང་རྡོ་རྗེ་ལགས་ལ་དེ་ཅང་ཁོའི་ཆང་ས་འདི་ལ་ཨ་ནི་རྡོ་རྗེ་ལགས་ཕེབས་རོགས་གནང་ཟེར་དུས་རྡོ་རྗེ་ཁྱེད་རང་དུས་ཚོད་ཏག་ཏག་ཕེབས་པ་དང་ང་རང་ཚོ་ཕ་ག་ཉི་མ་ཁ་ཤས་ཤིག་ཕ་ག་ལ་ཨ་ནི་ཁོའི་ཆང་ས་མཉམ་ཞུགས་བྱས་རག་སོང་། འདི་ལ་ངས་སྙིང་ཐག་པ་ནས་རྡོ་རྗེ་ལགས་བསྐྱར་དུ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་རྡོ་རྗེ་ལགས་འདི་གསུངས་ནས་བདེན་པ་བདེན་རྐྱང་རེད། རྡོ་རྗེ་ལགས་དངོས་གནས་ཁོ་རང་རེ་ཟུང་རེ་ཟུང་འདྲ་ཡོད་རེད། སོ་སོ་གི་གཞུང་གི་མཐུན་རྐྱེན་སྦྱར་ན་འདྲ། དེ་ག་ནང་བཞིན་རྒན་གསོ་ཁང་དང་གང་ཅིའི་ཐོག་མཐུན་རྐྱེན་ཡིན་ནའང་སོ་སོ་ནང་འདི་མ་གཏོགས་གཡུག་ནས་འདུག་མེད་ཟེར་ནས་ཁ་ཤས་རྒན་གོག་ཁ་ཤས་ཡིན་གྱི་འདུག་ཨ། འདི་ལ་ཁོ་རང་གིས་སོ་སོ་ཕ་མ་ནང་བཞིན་དངོས་གནས་དྲང་འདི་ལ་ཆེ་འདོད་མེད་པ་བྱས། སོ་སོ་ཕ་མ་ནང་བཞིན་འདི་མཉམ་ལ་སྐད་བཤད་དང་འདི་ནང་ལ་ཁ་ལག་དང་ཅིག་མཉམ་དུ་ཟ་དེ་ནས་ཕ་གི་རྒན་གོག་ལ་སྐད་ཆ་ག་འདྲ་ག་འདྲ་བཤད་དགོས་པ་འདི་ཚང་མས་མི་མང་པོ་ཅིག་ཁོ་ལ་སྣང་བ་འགྲོ་བསྡད་ཤག་ཨ་རྡོ་ཁྱེད་རང་འདི་ཐོག་སྣང་བ་ཞེ་པོ་འགྲོ་ཤག་འདི་ལ་ཨ་རྡོ་ཁྱེད་རང་ག་རེ་གསུང་ཡོད་ན། ངས་ག་རེ་ཡིན་ཟེར་ན་ཡང་ང་ཚོ་གི་ཡང་མི་དེ་ཚོ་གོ་ནོར་འདི་འདྲ་ཐེབས་སྲིད་ཀྱི་རེད། ད་ང་ཚོ་ད་ལུང་པ་གཅིག་པ་མིན་པའི་ཕ་ཡུལ་གཅིག་པ་མིན་པའི་འདི་འདྲ་གང་དགོས་ཀྱི་མ་རེད། ཁོ་ཀོ་ལི་གྷལ་རེད། ང་མོན་གྷོ་གཞིས་ཆགས་རེད། ཁོའི་གི་བརྙན་ཐུང་དེ་ངས་མང་པོ་ལྟ་ཚར་རེད། ལྟ་བ་ཡིན་དུས་ཙ་ན་དེ་ཁོ་དེ་རྒན་གོག་མང་པོ་ཅིག་ལ་དཔེ་ཞབས་ཕྱི་ཞུ་གི་འདུག་ཟེར་ཏེ་ཁོ་རང་གི་དཔེ་གྲོང་སྡེ་གྲོང་སྡེ་འགྲོ་ནས་འདི་འདྲ་བྱེད་ཀྱི་འདུག་ད་འདི་འདྲའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཞེ་པོ་ཅིག་དཀོན་པོ་རེད། ག་རེ་ཟེར་ན་དཀོན་པོ་རེད་ཟེར་ན་ད་ཕོ་གསར་དེ་ཚོ་རྒན་གོག་ལ་ཞེ་དྲག་ཅིག་སྐད་ཆ་བཤད་སྟངས་དེ་མི་འདྲ། ཁོ་ཚོ་རྒན་གོག་དེ་ཚོ་ཨམ་ཅོག་མ་གོ་མིག་མ་མཐོང་། འདི་འདྲ་བྱེད་དུས་དེ་ནི་དཔེ་མི་མང་དེ་ལོ་ཆུང་བ་དེ་ཚོ་ཉན་འདོད་ལ་ཉན་ལ་ཉོབ་ཀྱོག་བདེན་པ་བདེན་པ་རེད། གཅིག་ཏུ་གཉིས་ཏུ་ག་འདྲ་ལམ་སང་རླུང་འཚུབ་འཚུབ་བྱེད་མཁན། བདེན་པ་རེད། འདི་འདྲ་མི་མགྱོགས། ཁོ་རང་ངས་ཁོའི་སབ་ཀ་རེབ་ངས་ལྟ་ཡིན་དུས་ཁོ་རང་འདི་ལ་པཱ་ལགས་ཟེར་ལ་དེ་དཔེ་ཡག་པོ་ཉན་ཡག་པོ་གོ་བརྡ་འཕྲོད། འདི་འདྲའི་བྱས་ནས་སུ་དེ་ཁོ་རང་གི་དེ་རྒན་གོག་དེ་ཚོ་ལ་དཔེ་ཁོ་རང་གི་རོགས་སྐྱོར་བྱེད་དུས་རོགས་སྐྱོར་པུ་ར་ཉིན་དེ་ཁོ་རང་གི་སྤྲད་དེ་གང་ཡོད་མ་རེད། དེ་ནས་ཡིན་ན་མིན་ཁྱེད་རང་ཚོ་སྦྱིན་བདག་ཚང་མ་གི་གནང་བཞག་པ་དེ་ཁོའི་ཆ་ཚང་དཔེ་གཅིག་ནས་གཉིས་སུ་བྱས་ན་གནང་གི་ཡོད་རེད། དེ་གནང་བ་དེ་ངས་བྱས་ན། ཁོ་རང་གི་ང་ཚོ་གི་དེང་སང་གི་དེ་བརྙན་ཐུང་བཟོ་བའི་རིགས་སུ་གྱུར་པའི་གཞས་འཁྲབ་ཡས་དང་ད་ཅིག་གླིང་ག་བཏང་ཡས་དང་དེ་འདྲའི་རྐྱང་རྐྱང་ཅིག་རྐྱང་རྐྱང་འགྲོ་གི་འདུག་བ། དེ་བས་ངས་ཞེ་དྲག་འདི་རེད་ལ་ང་ཞེ་དྲག་གི་དོ་སྣང་བྱས། ཀརྨ་རབ་རྒྱས་ཟེར་མཁན་དེ་རྒན་གོག་དང་འདི་འདྲ་དཔེ་གཞིས་ཆགས་ཉམ་ཐག་དང་སྐྱོ་བོ་རྐྱང་རྐྱང་ལ་ཁོ་རོགས་པ་བྱས་ནས་འགྲོ་བྱས་དུས་ཁོ་རང་དུས་ཚོད་པུ་ར་དེ་ཉམ་ཐག་རྐྱང་རྐྱང་ལ་དུས་ཚོད་བཏང་ནས་འགྲོ་གི་འདུག་བ། རེད་རེད། འདི་སོང་ཙང་ང་དགའ་བོ་ཞེ་པོ་ཡོད། དེ་ཡིན་ན། དེ་དུས་ཚོད་ཐུང་ཐུང་ཅིག་ལ་ཁོའི་སབ་འདི་ཡུ་ཊུབ་ཅིག་ཅེས་མཐོང་མ་སོང་། ང་འདི་ཡང་ང་རང་གི་བློ་ཕམ་ར་བྱུང་སོང་། ད་ཁོ་ག་རེ་བྱས་ན་དྲན་ནས་ཡང་ཁོ་རང་ན་ཚ་འདྲ་བྱུང་མེད་ན་ ཁོས་དེ་ལ་དཀའ་ངལ་ག་རེ་འཕྲད་ན་ཟེར་ན་ང་རང་འདི་འདྲ་ཅིག་ཚོར་བ་འདྲ་ཅིག་སླེབས་སོང་ཨ། ད་འདི་སོང་ན་ངས་ཀརྨ་རབ་རྒྱས་ཟེར་མཁན་སྤུ་གུ་དེ་གིས་ད་ཁྱོད་ནས་ཁོས་འདི་ཡུ་ཊུབ་དེ་ག་རེ་ཟེར་ན་སྒུག་ནས་བསྡད་འདུག་ག་རེ་བྱས་སྒུག་བསྡད་འདུག་ཟེར་ན་ཁོས་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་རྒན་འཁོགས་མང་པོ་ཅིག་ང་མཐོང་གི་འདུག་ཡ། རེད་རེད་རེད། བལྟས་པས་སྐྱིད་སྡུག་ཡོད་པ་ཡག་པོ་དང་སྐྱིད་སྡུག་མེད་པ་ཡག་པོ་དང་འདི་ཚོ་པུ་ར་མཐོང་དུས་དེ་ང་ཚོ་གི་ད་དུས་རྒྱུན་ནས་ང་ཚོ་གི་ནང་ཆོས་ནང་ལ་ག་རེ་ཟེར་ན་ད་ཁྱོན་ནས་ཁོ་རང་གི་ཆོས་ཀྱི་རྩ་བ་འདྲ་པོ་དེ་མི་ལ་ཕན་སེམས་བྱེད་དགོས། ཨོ་ལགས་སོ། ཨ་ནི་འདི་ཏག་ཏག་ཡིན་ད་འདི་བརྙན་ཐུང་དེ་རིང་པོ་འདྲ་ཆགས་སོང་། ད་རྡོ་རྗེ་ལགས་ཀྱི་ངོས་ནས་འདི་འགྲེལ་བཤད་དཔེ་མི་སྲིད་ཡག་པོ་སོང་ཆགས། འགྲེལ་བཤད་དཔེ་ཡག་པོ་གསུངས་སོང་། ད་རྒན་འཁོགས་ལ་ཨ་ནི་ཡང་རྒན་འཁོགས་ཁ་ཤས་སོ་སོ་རྒན་གསོ་ཁང་དང་གཞུང་གི་ཅིག་བཙན་བྱོལ་གཞུང་གི་མཐུན་རྐྱེན་སྦྱར་ན་འདི་ལ་ཨ་ནི་མ་འགྲོ། མཐུན་རྐྱེན་ག་ཚོད་ཡོད་ན་མ་འགྲོ། སོ་སོ་ནང་རང་འདུག་བསྡད་ནས་འདི་ལ་ད་ཡང་རྒན་འཁོགས་ལ་བྱམས་སྐྱོང་དང་སྐད་བཤད་ན་བྱེད་སྟངས་ཚང་མ་རྡོ་རྗེ་གིས་ད་དཔེ་ཡག་པོ་འགྲེལ་བཤད་བརྒྱབ་སོང་། ཨ་ནི་ང་རང་ཚོ་ཁོ་ལ་ཨ་ནི་ཁོའི་བསམ་དེ་ངོ་ནས་དེ་ག་ཚ་སབ་སི་ཀ་རའིབ་དང་ཤེར་བྱེད་མཁན་དང་ཨ་ནི་ལའིཀ་བྱེད་མཁན་ཚང་མ་ཨ་ནི་དེ་འདྲས་ད་ཚང་མས་གསལ་པོ་ཞེ་པོ་ཆགས་སོང་། མི་ཚེ་དེ་ནི་ང་ཡིན་ན་ཁོ་ལ་རྒྱབ་སྐྱོར་གཙང་མ་ཡོད། རྡོ་རྗེ་གི་དཔེ་གནང་འགྲོ་ཆ་ད་ལགས་ཟེར་ཁོ་ལ་ནི་ང་རང་གིས་ལབ་ཡོད། ཨ་ནི་སབ་སི་ཀ་རའིབ་དང་ལའིཀ་ཤེར་དེ་གང་མང་མང་བྱེད་རོགས་གྱིས། ད་ང་ལ་ རྡོ་རྗེ་ལགས་ཁྱེད་རང་གིས་ད་ཁོ་ལ་ད་ངས་ག་རེ་ཟེར་ན་ལའིཀ་ཤེར་ག་རེ་ཟེར་ན་ངས་ཁོ་ལ་ག་རེ་ཟེར་ན་གཞན་དག་ག་རེ་ལབ་ཡ་མེད། ཡིན་ན་ད་ང་རང་ཚོ་མི་མང་ཚང་མས་ཁོ་ལ་ཁོས་འདི་ལ་ལྟ་མཁན་ག་རེ་ཡོད་པ་ཡིན་ན་གང་ལྟར་ཅིག་སབ་སི་ཀ་རའིབ་དང་དེ་ཅིག་ལའིཀ་བྱེད་རོགས་གྱིས། ངའི་ངོས་ནས་ག་རེ་ཟེར་ནས་ལའིཀ་བྱེད་དགོས་ཟེར་ན་ཁོས་གི་བྱེད་སྟངས་ལས་ཀ་བྱེད་སྟངས་དེ་སྐྱོ་པོ་མཐོང་ནས་བྱེད་དགོས་ཟེར། ཁག་ཅིག་ག་རེ་ཟེར་ན་ཡང་འདི་ཡུ་ཊུབ་ཟེར་འདི་ལ་དངུལ་བཟོ་གི་ཡོད་རེད་ཟེར་བྱས་ནས་གང་བྱུང་མང་བྱུང་བྱས་ནས་ཅིག་བྱེད་ཀྱི་འདུག་ཨ་ཟེར། པར་ཊི་དང་འདི་འདྲ་བྱས་ནས་འགྲངས་ཚེ་འདི་འདྲ་མི་མགྱོགས། ཁོས་དེ་ཁ་ཡོད་ལག་ཡོད་རྒན་འཁོགས་རྐྱང་རྐྱང་ལ་གསོ་སྐྱོང་བྱས་ནས་འགྲོ་གི་འདུག་འདི་སོང་ཙང་ངས་ཁོ་ལ་དགའ་ནས་ངས་ལའིཀ་སབ་སི་ཀ་རའིབ་བྱས་ཡིན། དེ་ཁྱེད་རང་ཚོ་ཡིན་ནའང་འདི་ཚོ་ལ་ལྟ་དོ་སྣང་བྱས་ནས་བྱེད་རོགས་གྱིས། ད་ཅི་ན་རྡོ་རྗེ་གིས་འདི་མི་མང་ཚང་མ་ལ་རིན་པོ་ཞུ་གི་འདུག་ཨ། ཨ་ནི་དཔེར་ན་ད་ཁོ་ཡུ་ཊུབ་པར་ཅིག་ཡིན་ཙང་ཁོ་ལ་ལའིཀ་ཤེར་སབ་སི་ཀ་རའིབ་ག་ཚོད་བྱེད་ཀྱི་ཡོད་ན་ཁོ་རང་ལ་ད་ཅིག་ཁེ་ཕན་ཅིག་ཆགས་ཀྱི་འདུག་ཨ། རྡོ་རྗེ་ལགས་ཀྱིས་ལའིཀ་ཟེར་དུས་ལག་པ་འདི་སྟོན་དགོས། ད་ལའིཀ་ཤེར་སབ་སི་ཀ་རའིབ་འདི་གནང་རོགས་གནང་མི་མང་ཚང་མ་ལ། ཨོ་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་རྡོ་རྗེ་ལགས་ཀྱིས་ ཐུགས་རྗེ་གནང་། Thank you. ཐུགས་རྗེ་ཆེ། བོད་རྒྱལ་ལོ།